ད་ལྟ་ང་རང་ཚོ་སྐབས་23པའི་གི་ཚོགས་གཙོ་གསར་པ་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་མཆོག་གི་ངོས་ནས་ཚིག་ཉུང་ཉུང་ཅིག་ལ་གསུང་བཤད་ཅིག་གསུང་ཡ་ཡོད་ཟེར་ནས་གསུངས་སོང་། དགོང་དྲོ་བདེ་ལེགས་ཞུ་གི་ཡིན། ད་ངས་ཅིག་ཞེ་པོ་གཏམ་བཤད་རིང་པོ་འདྲ་གང་ཡང་ཞུ་ཡ་མེད། ཅིག་བར་ལམ་ད་རྣམ་པ་ཚོ་ཚང་མས་ཕལ་ཆེར་ནང་ནས་མཁྱེན་གྱི་རེད་དྲན་གྱི་འདུག་ང་ཚོ་ད་ཕར་ཚུར་ཁ་ཐུག་ཁ་ཐུག་འབྲེལ་བ་ཡོད་མེད་ཙམ་རེད་མ་གཏོགས་མང་ངས་མཁྱེན་གྱི་རེད། དེ་ང་བོད་མིའི་སྒྲིག་འཛུགས་ནང་ལ་ཡང་ད་ལོ་42ཙམ་ཞིག་ངས་ལས་ཀ་ལས་འདུག་ཟེར། དེ་ནས་ཨ་ནི་མཐའ་མའི་གི་ད་ག་འདྲ་ནང་སྲིད་ཀྱི་བཀའ་བློན་བར་དུ་ཡར་ཕྱིན། དེ་ནས་ད་མར་བགྲེས་ཡོལ་ཐོན་ཞིག་བྱས་ནས་ལྷོད་ལྷོད་ཅིག་བསྡད་ཡག་གི་འཆར་གཞི་རང་ཡིན་མ་གཏོགས། ཅིག་དེ་འདྲ་ཚོགས་པ་སྐྱིད་སྡུག་དེ་ཚོའི་ནང་ལ་ཡང་འཛུལ་ནས་དམིགས་བསལ་ལས་ཀ་ལས་བྱས་དེ་འདྲ་གི་བསམ་བློ་ཕར་བཞག་ནས་གཉིད་ལམ་ནང་ལ་ཡང་ཧ་ལམ་མེད། ཅིག་དེ་འདྲ་ཞིག་བསྡད་བསྡད་པའི་སྒང་ལ་ཡང་། ད་ང་མར་རྒས་ཡོལ་ཐོན་པའི་གི་དུས་ཚོད་དང་། ད་ལྟ་དབུས་རྒྱུན་གྱི་རྒྱུན་ལས་གསར་པ་འདམ་ཡག་གི་དུས་ཚོད་དེ། མི་ཚེ་ཟད་པའི་གི་སྒང་དེ་ཡང་ཨ་ནི་ཏག་ཏག་དེ་ཁ་ཐུག་བརྒྱབ་སོང་། ཨ་ནི་ད་ང་རང་ཚོ་གི་སྒྲིག་འཛུགས་འདིའི་ནང་ལ་ཡང་དེ་སྔ་དངོས་གནས་དྲང་གནས་མི་རྒྱུ་གཉིས་ཀྱི་ཐོག་ནས་ཡང་དངོས་སུ་སྒྲིག་འཛུགས་ནང་ལ་ཞུགས་བྱས་དཀའ་ལས་བརྒྱབ་བསྡད་མཁན་དེ་དེ་འདྲའི་གི་གནད་ཡོད་ཀྱི་མི་སྣ། ཨ་ནི་མཁན་པོ། བླ་མ། སྤྲུལ་སྐུ། ད་ག་ནང་བཞིན་ང་རང་ཚོའི་སྒྲིག་འཛུགས་ནང་ལ་ཡོད་བསྡད་མཁན་གྱི་སྤྱི་འཐུས་རྣམ་པ། སྤྱི་ཟུར་རྣམ་པ། ལས་ཟུར་རྣམ་པ། བཀའ་ཟུར་རྣམ་པ་དང་། དེ་འདྲའི་གི་ད་གང་ལ་གང་འཚམ་ཞིག་གིས་ང་རང་ཚོའི་སྒྲིག་འཛུགས་ལ་ཡང་ཤ་ཚ་ཡོད་བསྡད་མཁན་མི་ཚོ་གིས། ཨའོ་ད་ཁྱེད་རང་ཅིག་ད་རིང་གཟུགས་པོ་ཐང་ཐང་འདུག་ཨ་ནི་ཅིག་ཤུགས་ཤིག་རྒྱབ་ཅིག་བྱས་ད་རིང་ཏོག་ཙམ་ཅིག་བསྡད་ཐུབ་རོགས་བྱེད་ན་ཟེར་རེ་བ་འདྲ་བཏོན་བསྡད་མཁན་མང་པོ་བྱུང་སོང་། བྱུང་སོང་རེད། ངས་རྩ་བ་ནས་ཁས་མ་ལེན། རྩ་བ་ནས་ཁས་མ་ལེན། ད་ང་ལ་ཡང་ཅིག་རྒྱབ་སྐྱོར་དང་ཤ་ཚ་བྱེད་བསྡད་མཁན་དེ་འདྲས་གང་ལ་གང་འཚམ་ཅིག་དཔེར་ན་སྔོན་འགྲོ་གི་འོས་དེ་ཚོ་གང་ཆ་བཞག་པ་ཡིན་ནའི་ཁོ་རང་ཚོས་ངའི་ལོ་རྒྱུས་འདྲ་བཟོས་བྱས་ཁོ་རང་ཚོས་བཀྲམ་བསྡད་མ་གཏོགས་ངའི་ཡིག་ཆ་བཟོས་དེ་རྩ་བ་རང་ནས་བཀྲམ་རྒྱུ་མ་བྱུང་། བཀྲམ་བསྡད་མཁན་དེ་འདྲ་ང་རང་ཚོ་ད་ལྟ་རྒྱུན་ལས་ནང་དུ་ལ་ཡང་ཡོད། ཁོ་རང་ཚོ་ལ་ངའི་ཁ་པར་ནང་ལ་ཡང་ཁྱེད་རང་ཚོ་དེ་འདྲ་རྩ་བ་རང་ནས་མ་བཀྲམ་མི་སྲིད། ཡང་བཀྲམ་བཞག་པ་དེ་ཚོའི་རིགས་དེ་རྒྱུ་མ་ཕུ་ཐེ་ཕྱིན་ཚུར་བསྡུ་ཡས་འདུག་ན་བསྡུས་ཤོག་ཁྱེད་རང་ཚོ་ང་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་སྟོན་ཞིག་བྱས་ནས་འདི་བྱེད་པའི་ཁུལ་དེ་འདི་ང་ལ་ཡང་དེ་གི་ཕན་དང་ཕན་ཐོགས་དང་གནོད་སྐྱེལ་བྱས་ན་ང་ལ་ཡང་གནོད་འཚེ་དེ་མང་གི་རེད། རྩ་བ་རང་འདི་འདྲ་མ་བྱེད་རོགས་བྱེད་ཞིག་བྱས་ནས་ཁོ་རང་ཚོ་ལ་ཡང་ཁ་ཤས་ལ་གཤེ་གཤེ་བཏང་དགོས་ཆགས་སོང་། ཁ་ཤས་ལ་ཡང་ད་མཁས་པ་བྱས་ནས་བཤད་དགོས་དེ་འདྲ་རེད་སོང་། རེད་དེ་ད། སྐད་ཆ་དེ་ཕར་ཅིག་ཕྱི་ལོགས་ལ་ཅིག་ག་རུ་ཁྱབ་འགྲོ་དུས་ད་ང་ལངས་ཀྱི་ཡོད་རེད་ལངས་ཀྱི་ཡོད་རེད་ཟེར། ཁ་ཤས་བཀའ་བློན་བྱས་པ་རེད། ད་སྒྲིག་འཛུགས་དེ་ཚོ་ནང་སུས་ལས་ཀ་ལས་ཀྱི་རེད་ཟེར་མཁན་སོགས་དེ་འདྲ་ད་སྐད་ཆ་རིང་ཙམ་ཐུང་ཙམ་དེ་འདྲ་སྤྱི་ཚོགས་ནང་ལ་ཡང་བཤད་བསྡད་མཁན་མང་པོ་ཕལ་ཆེར་བྱུང་ཡོད་ས་རེད། ད་ག་ད་བྱུང་མིན་ལ་མ་ལྟོས་པའི་གི་ངས་གི་ག་རེ་ཞུས་ཡོད་རེད་ཟེར་ན། ད་འོས་བླུག་ཡ་དེ་ཐོབ་ཐང་དེ་སོ་སོ་སོ་ལ་ཡང་རང་དབང་དེ་ཡོད་རེད། ངའི་གི་ལོ་རྒྱུས་དེ་འདྲ་ཞིག་བཀྲམ་བྱས་བྱས་ནས་ལོ་རྒྱུས་དེ་ཕྱི་ལོགས་ལ་བཀྲམ་པ་ཡིན་ན་དེ་གི་གོ་དོན་ག་རེ་རེད་ཟེར་ན། ང་མི་དེ་འདྲ་དེ་འདྲ་ཟེར་གྱི་ཡོད། ཨ་ནི་ང་ལ་ཡང་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་ནས་ད་དྲང་པོ་བཤད་པ་ཡིན་ན་ད་འོས་སློང་གི་ཡོད་རེད་བ། དེ་ང་འདོད་པ་རྩ་བ་རང་ནས་མེད། ད་རྒྱ་ཆེའི་མང་ཚོགས་ཐོག་ནས་ཡང་ཅིག་དེ་སྔ་ངས་དཀའ་ལས་བརྒྱབ་བཞག་པ་དེ་ཚོའི་ཐོག་ལ་ཡང་ཅིག་གཟིགས་ནས། ད་འདི་ཅིག་སླེབས་ཐུབ་ན་ཡག་པོ་ཡོང་ས་རེད་བསམ་ཡང་རེ་བ་དང་ཡིད་ཆེས་བྱེད་བསྡད་མཁན་གང་ལ་གང་འཚམ་ཡོད་པ་ཡིན་དུས། ཁོ་རང་ཚོ་ལ་ངས་ག་རེ་ཞུ་བ་ཟེར་ན་ངས་ཁས་རྩ་བ་རང་ལེན་གྱི་མེད། སྔོན་འགྲོ་དང་དངོས་གཞི་དེ་ཚོའི་ཐོག་ལ་ཡང་རྒྱ་ཆེའི་མང་ཚོགས་ཀྱིས་ང་ལ་ཡང་རེ་བ་དང་ཡིད་ཆེས་དེ་ཚད་མཐོ་པོ་བྱེད་མཁན་ཅིག་ཡོད་ན། ང་བསམ་བློ་བཏང་གི་ཡིན་ཞེས་བཤད་ནས། དེ་ལ་མ་གཏོགས་ཅིག་འོས་བླུག་རོགས་བྱེད་ཟེར་མཁན་མི་ཐོག་གཅིག་ལ་ཡང་ཁ་བརྡ་རེ་སྐུལ་ཞུས་མེད། མེད་དེ་ད་ཁོ་རང་ཚོའི་གི་བསམ་ཡོད་མི་སྣ་ཚོ་གི་ཨ་ནི་དངོས་གནས་དྲང་གནས་ད་འདི་བྱུང་ན་ཡག་པོ་འདུག་ཞེས་བྱས་ནས་ག་ད་མཐའ་མའི་སྔོན་འགྲོའི་འོས་རེད། ཅིག་མཐའ་མའི་གི་འོས་འདི་ཆ་བཞག་པ་ནི་ཕལ་ཆེར་འོས་ཆ་ཤས་ལེན་མཁན་ང་རང་ཚོ་མདོ་སྟོད་དུ་མི་ཁྲི་གཉིས་ཙམ་གྱི་སྐད་ཆ་བཤད་ཀྱི་ཡོད་རེད་དེ། འོས་ཆ་ཤས་ལེན་མཁན་དེ་ཕལ་ཆེར་སྟོང་ཕྲག་6ཡས་མས་ཅིག་རེད་འདུག་ཨ། ད་དེ་འདྲ་བྱས་ནས་5500ཙམ་ཅིག་གི་འོས་བླུགས་ཡོང་དུས་སྒང་ལ་ཡང་བརྒྱ་ཆར་བགོས་ཡོང་པ་ཡིན་ན་བརྒྱ་ཆ་85དང་90དེ་ག་ཙམ་ཅིག་གིས་ད་མདོ་སྟོད་རྒྱ་ཆེའི་མང་ཚོགས་ཀྱི་རེ་བ་ཅིག་བྱེད་པ་ཡིན་དུས། ངས་ཁོ་རང་ཚོའི་རེ་བ་དེ་རྡོག་རོལ་བཏང་ཐུབ་པའི་རྩ་བ་རང་ནས་མི་འདུག་དེ་མེད་པ་ཡིན་དུས་སྒང་ལ་ཡང་ད་ལོ་གསུམ་གཅིག་ཟེར་ན་རིང་པོ་རེད་དེ་གཅིག་ཟེར་ན་ཐུང་ཐུང་རེད། དེའི་རིང་ལ་ཡང་ད་ངའི་གི་ཀླད་པ་ད་ལྟ་ཐང་ཐང་ཡོད། ཉིན་གུང་དུ་བ་ཡང་ཀླད་པ་སྐྱོན་ཤོར་བྱས་ལས་མ་ཐུབ་པ་དེ་འདྲ་མ་རེད། ཀླད་པ་ཐང་ཐང་ཡོད། དེའི་སྒང་ལ་ཡང་ད་ལྟའི་གཟུགས་པོ་ད་ལྟའི་གི་གནས་སྟངས་ཐོག་ལ་ཡང་གཟུགས་པོ་གི་དཀའ་ངལ་དམིགས་བསལ་གང་མེད། ད་ཁ་ཤས་ཀྱིས་ད་ཆུ་བཞི་སྒང་དྲུག་ལངས་ན་ག་རེ་བྱེད་དགོས་རེད། ཡང་ན་སྤྱི་འཐུས་ལངས་ན་ཡག་གི་འདུག་ག་ཟེར་མཁན་དེ་འདྲས་འདུག་ང་སྤྱི་འཐུས་ཀྱི་འདོད་པ་ཡག་སླེབས་ཡག་གི་འདོད་པ་རྩ་བ་རང་ནས་མེད། སྒྲིག་འཛུགས་དེ་འདྲ་ཅིག་གི་ནང་ལ་ཡང་སོ་སོའི་གི་ད་ནུས་པ་རེ་བཏོན། རོགས་པ་ཞིག་བྱེད་ཐུབ་རོགས་བྱས་ན། སྒྲིག་འཛུགས་དེ་འདྲའི་ནང་ལ་ཡང་ད་ལས་ཀ་ལས་ཐུབ་ན་བསམ་བྱས་ནས། ཕ་མེས་ཡང་ལངས་ཡ་འདྲ་དེ་ད་དེ་ད་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཡང་ངས་དེ་ངོ་སྤྲོད་ཞུས་ན་བསམ་བསམ་འདྲ་ཅིག་དེ་ཡིན། ད་དེ་ནས། ད་ཁོང་ཚོ་མི་ཚེ་ཨ་ནི་གཞུང་གི་སྒྲིག་འཛུགས་ནང་ལས་ཀ་ལས་བྱས་བསྡད་རེད་བ། དེ་ད་དགའ་ལྡན་ཕོ་བྲང་གི་བཀའ་གང་བཏང་བཞག་པ་དེ་ལ་མ་གཏོགས། ཁ་ཤས་ཀྱིས་དེ་རེད་ཟེར་ནས་ཁ་ཤས་དགའ་ལྡན་ཕོ་བྲང་དང་ང་འབྲེལ་བ་ཡོད་རེད་མདོག་མདོག་འདྲ་དང་དེ་འདྲས་བཤད་བསྡད་མཁན་འདུག་རེ་ཟུང་ཅིག་གིས་ད་ཁོས་ཆུ་བཞི་སྒང་དྲུག་ཐོག་ལ་ག་རེ་བྱས་ཡོད་རེད། ཁ་སྐད་ཤེས་ཀྱི་མ་རེད་པ། ཟེར་མཁན་སུ་དང་འདི་འདྲ་འདུག་སྟེ། དེ་བཤད་དེ་ངས་ད་ཚོད་ང་ད་རིང་སྐད་ཆ་བཤད་དགོས་རྒྱུ་མཚན་འདི། འདི་བརྒྱུད་རིམ་གྱི་ཐོག་ནས་ཡང་བཤད་དེ་ངས་དེ་ཚོ་རིགས་ལ་ངས་ལན་འདེབས་རྒྱག་པའི་ཁུལ་ཡིན། སོང་ཙང་ཁྱེད་རང་ཚོ་གང་ཡང་བྱེད་ཡོད་མ་རེད་ཟེར་མཁན་བཤད་དེ་ངས་ཀྱི་མི་ལས། ངས་ཀྱི་ང་སྒྲིག་འཛུགས་ནང་ལས་ཀ་ལས་བྱེད་བསྡད་ཡོད་རེད་དེ། ད་ལྟ་ངས་ཆུ་སྒང་རྒྱུན་ལས་ཀྱི་སྒྲིག་འཛུགས་འདིའི་ཐོག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཡང་ང་རང་གཞུང་གི་ལས་གནས་སྒང་ལ་ཡོད་པའི་སྒང་ཆ་བཞག་པ་ཡིན་ནའི་དཔའ་གཏོང་རོགས་ཅིག་གི་ཁ་ལོག་ཚིག་ལོག་རྒྱག་ཡག་མཚོན་པའི་གི་དངོས་གནས་དྲང་གནས་ཅིག་རོགས་པ་གང་ཐུབ་ཐུབ་ང་རེ་བྱས་ཡོད་བསམ་བསམ་ཅིག་དུས་རྟག་ཏུ་ང་སྤོབས་པ་གཏིང་ཡོད། སོང་ཙང་འོ་དེ་དེ་འདྲ་གང་ཡང་མ་རེད། ད་ད་ལྟ་ང་ཚོའི་གི་སྐབས་ཕྱི་ལོ་2002-3་འདི་བ་ནས་ང་ཚོའི་ད་ལྟ་ད་རྒྱལ་ཡོངས་ཚོགས་ཆེན་ཚོགས་འོས་བསྡུ་བྱེད་ཡག་གི་ལམ་ལུགས་འདི་ལོ་སྟོད་ཀྱི་ཅིག་ད་ག་ལ་ཕ་གའི་གསར་རྙིང་གི་གནས་ཚུལ་ཤུགས་ཆེན་པོ་ཆགས། དེ་འདྲ་གི་རྐྱེན་པས་ནི་ད་འདི་བར་འདུམ་ཚོགས་ཆུང་ཟེར་ཡ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་རང་བྱས་ནས་སྐུ་སྒེར་ཡིག་ཚང་ནས་ང་ཚོ་མི་བརྒྱད་ཀྱི་ཚོགས་ཆུང་ནང་བསྐོ་བཞག་གནང་བ་རེད། ང་ཚོའི་ཚོགས་གཙོ་དེ་སྐུ་ངོ་འཇུ་ཆེན་ཤར་འགྲོ་མཁན་སྐུ་ངོ་དག་པ་ཚོགས་གཙོ་རེད། ང་དྲུང་ཆེ་ཡིན། འགན་འཁྱེར་བ་ཡིན། དཀའ་ལས་རྒྱབ་ཡིན། ཆུ་བཞི་སྒང་དྲུག་གི་མི་གྲ་རེ་གྲ་ཚད་སྐད་གྲགས་ཆེ་རེ་ཆེ་ཚད་རྙིང་པའི་ནང་གི་མི་ཚོ་སྐད་བཏང་ནས་དྲི་བ་དྲིས་ལན་བྱས་ཡོད་རེད། གསར་པའི་ནང་གི་མི་སྣ་དེ་ཚོ་སྐད་བཏང་བྱས་ང་ཚོ་དྲི་བ་དྲིས་ལན་བྱས་ཡོད་རེད། བྱས་པའི་མཐའ་མ་དེ་ཡང་ད་ད་ལྟ་ང་ཚོའི་གི་མདོ་སྟོད་རྒྱ་ཆེའི་མང་ཚོགས་ཀྱི་འོས་བསྡུ་གི་ལམ་ནས་བླུགས་བྱེད་ཡ་དང་ཅིག་དེ་ཚོ་རིགས་དེ་དཀའ་ལས་རྒྱབ་མའི་ནང་ལ་ཡང་དཀའ་ངལ་འགན་འཁྱེར་དེ་གི་གཅིག་ཡིན། དེ་ངས་ཡུལ་ཤེས་ཀྱི་མེད་ཡ། ཅིག་དཀའ་ལས་དེ་ག་ཚོད་རྒྱབ་འདུག་རྣམ་པ་ཚོས། ད་ད་ལྟ་ང་ཚོ་འོས་བསྡུ་གི་མང་གཙོའི་གི་འགྲོ་ལུགས་དང་མཐུན་པའི་འོས་བསྡུ་གི་ལམ་ནས་འོས་བླུགས་ཅིག་དངོས་གནས་གཟི་བརྗིད་དང་ལྡན་པ་ལས་ཀ་བྱེད་ཐུབ་ཡ་དེ་ད་སྐབས་དེ་དུས་སྒང་ནས་ཚོགས་ཆུང་གཙོ་བོ་སྐུ་ངོ་འཇུ་ཆེན་དམ་པ་འདིའི་གི་དབུ་བཞུགས་པའི་ཐོག་ལ་ཡང་ང་ཚོ་བཀའ་ཟུར་གཅིག་ཡོད་རེད། སྐུ་ངོ་སྐལ་བཟང་ཡེ་ཤེས་ལགས། སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས། དཔལ་འབྱོར་སྐབས་དེའི་དྲུང་ཆེ་ཨ་མྱེས་ཚང་ཐུབ་བསྟན་བཀྲ་ཤིས། བློ་གསལ་གླིང་གི་ཕྱག་མཛོད་རྒན་བཀྲ་ཤིས་དོན་གྲུབ། དམག་སྒར་གྱི་མདའ་དཔོན་ཚ་རོང་པ་ལེགས་བཤད་ལགས། བ་ཡུག་གི་ད་ལྟ་ང་ཚོའི་སྡེ་དགེ་འོ་མ་ཚང་སྐལ་བཟང་འཆི་མེད། ཨོ་ད་ང་ཚོ་མི་དྲུག་བདུན་ཞིག་ཚོགས་ཆུང་འདིའི་ནང་བླུགས་བྱས་ནས་ལས་ཀ་ལས་པ་རེད། ད་ད་ལྟ་ང་ཚོས་ཅིག་འོས་བསྡུ་བྱེད་ཡ་དང་ཅིག་ལམ་ལུགས་འདི་སྐབས་དེ་དུས་སྒང་གསར་གཏོད་བྱས་བཞག་པའི་གི་ལས་ཀ་ཅིག་རེད། འདི་གཅིག་མཁྱེན་ཐུབ་ན་དྲན་སོང་། ད་ད་ལྟ་ང་ཚོའི་གི་སྒྲིག་འཛུགས་འདི་གི་ལས་དོན་གང་བྱེད་བཞག་པ་ཚང་མ་ཁྲིམས་དང་སྒྲིག་གཞི་ཆ་གཅིག་གི་འོག་ལ་ཡང་འགྲོ་དགོས་ཡ་མ་གཏོགས་ཅིག་ཡང་ནི་མི་གི་གང་ཟག་གི་ཨ་ནི་འདོད་པ་དང་དབང་གི་འོག་ལ་ཡང་འགྲོ་ཡ་འདི་ལམ་ལུགས་འདི་ད་མེད་པ་ཆགས་ཚར་རེད། སོང་ཙང་ད་ད་ལྟའི་ང་ཚོ་གི་རྒྱུན་ལས་ཀྱི་བསམ་བློའི་ནང་ག་རེ་ཡོད་རེད་ཟེར་ན། ཅིག་ང་རང་ཚོ་འདིའི་ནང་ལ་ཡང་ཆུ་བཞི་སྒང་དྲུག་གི་ནང་ལ་ཡང་ལས་ཀ་ལས་མཁན་སུ་སླེབས་ཀྱི་ཡོད་པ་ཡིན་ནའི། མ་འོངས་པ་ལ་ཡང་ང་ཚོའི་ཆུ་སྒང་རྒྱུན་ལས་ཀྱི་སྒྲིག་འཛུགས་དེ་དངོས་གནས་དྲང་གནས་མི་སུ་སླེབས་ཀྱི་ཡོད་པ་ཡིན་ནའི་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་ཡ་ལ་ང་ཚོ་ཏན་ཏན་འབད་བརྩོན་བྱེད་ཡ་ལ་བསམ་བློའི་ནང་ལ་ཡོད། དེ་འདྲས་བྱུང་བ་ཡིན་ན་ཅིག་ལོ་བརྒྱ་ཕྲག་ཕྱིན་པ་ཡིན་ནའི་སྒྲིག་འཛུགས་དེ་འཐོར་བཤིག་མ་འགྲོ་བྱེད་བཞིན་པ་སྲ་ཏག་ཏག་གནས་ཐུབ་ཡ་ཅིག་མ་བྱུང་བ་ཡིན་ན། ང་ཚོ་ཆུ་བཞི་སྒང་དྲུག་ལ་རྒྱུ་མེད་པ་ག་གེ་མ་རེད། ཐོག་མར་བོད་ཚོ་སྐྱབས་བཅོལ་སླེབས་པའི་སྒང་ལ་ཡ་ཅིག་ཟ་ཁང་ཚོང་ཁང་ ཧ་ལས་པ་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད་དེ། ད་ད་ལྟ་དངོས་སུ་གནས་སྟངས་ག་འདྲའི་ཆགས་བྱས་བསྡད་བསྡད་འདུག་ཨ་ནི་གཅིག་མི་ཁ་བདེ་བོ་དང་མགོ་བདེ་བོ་དང་དཔའ་དཔུང་རོགས་བྱེད་བྱས་ནས་དེ་འདྲའི་གི་ཐོག་ནས་ཡང་ཨ་ནི་མཐའ་མའི་སྒེར་བདག་ལ་ཡང་འགྲོ་ཡག་གི་གནས་སྟངས་སུ་དེ་འདྲ་ཆགས་ཡག་ཉེན་ཁ་ཏན་ཏན་མཐོང་བསྡད་ཀྱི་འདུག་དེ་ཡིན་དུས་སྐབས་ད་ལྟ་དེ་འདྲ་ཅིག་མ་ཡོང་བའི་དོན་དག་ལ་ཡང་རྒྱ་ཆེའི་མང་ཚོགས་ཀྱིས་ད་ཤུགས་ཤིག་རྒྱབ་ཅིག་བཟོ་ཐུབ་ཀྱི་རེད་དྲན་བྱས་ནས་རེ་བ་བྱེད་པ་གཞིར་བཟུང་གིས་བརྒྱ་ཆ་100་ཐམ་པ་ཐུབ་ཀྱི་ཡོད་མེད་ཧ་མ་གོ་དེ་ད་ལྟ་ང་ཚོ་འདིའི་ཐོག་ལ་ཡང་ཏན་ཏན་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ནས་ད་རྣམ་པ་ཚོར་དེ་ཞུ་ཡ་ཡིན། ད་སྐབས་སྐབས་ང་ཚོ་འདི་ཡོང་གི་འདུག་ང་ཚོ་གི་ཤ་ཚ་དེ་ཆེ་དྲགས། ཤ་ཚ་དེ་ཆེན་པོ་ཡིན་དུས་གང་ལ་ཤ་ཚའི་གི་སྐད་ཆ་བཤད་བཞག་པ་དེ་ཨ་ནི་གར་སོང་དེ་ཁ་ཕྱོགས་དང་མ་སོང་ནས་བསྒྱུར་བྱེད་བྱས་ནས། སོ་སོའི་གི་འདོད་དོན་འགྲུབ་མ་འགྲུབ་དང་ཅིག་དེ་འདྲའི་སྒང་ལ་ཡང་ཨ་ནི་ཤ་ཚའི་གི་གཏམ་དེ་ཁ་ཕྱོགས་དེ་བསྒྱུར་བྱེད་བྱས་ནས་སོ་སོའི་གི་འདོད་དབང་གི་ཐོག་ལ་ཡང་ཕྱིན་བྱེད་བྱས་ནས་སྤྱི་ཚོགས་ནང་ལ་ཡང་དེ་ང་རང་ཚོའི་ནང་ལ་ཡང་ཤུགས་ཆེན་པོ་ཡོང་གི་འདུག་ད་དེ་སྐད་ཆ་དེ་ང་རང་ཚོས་དེ་འདྲའི་བཤད་བཞག་པ་ཡིན་ན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་སོང་ཙང་དེ་སྐྱོན་ཆ་ཤུགས་ཆེན་པོ་རེད་ཤག་མ་འོངས་པ་ལ་ཡང་དེ་ཚོའི་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་པ་གཅིག་རེད་ཤག་སོང་ཙང་ད་ང་ཚོ་དབུས་རྒྱུན་ལས་ཀྱི་ང་ཚོ་རྒྱུན་ལས་དང་དེ་འདྲ་ད་བསྐོ་བཞག་བྱས་བཞག་པའི་ཚོ་ཐོག་ནས་ཡང་དམ་བཅའ་བརྟན་པོའི་གི་ཐོག་ནས་ཡང་ད་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ཡོང་ཡ་ལ་ཡང་འབད་བརྩོན་ཏན་ཏན་བྱེད་ཀྱི་ཡིན། ད་རིང་འདི་ད་ཁས་ལེན་དང་མ་སོང་ད་ད། ད་དེ་ཚགས་ཚུད་པོ་ག་ཚོད་ཡོང་དང་མ་ཡོང་ཟེར་ཡ་དེ་ད་དེ་ས་གནས་ཀྱི་རྒྱུན་ལས་རྣམ་པ་ཚོ་ཐོག་ལ་ཡང་འགན་ཧ་ལམ་ག་ལ་ག་ཚོད་ཆེན་པོ་ཡོད་རེད། སོང་ཙང་དེ་འདྲའི་ཐོག་ནས་ཡང་སྐབས་དང་དུས་ལ་ཡང་དབུས་ཀྱི་ལས་དོན་བྱེད་ཕྱོགས་འགྲིག་མ་འགྲིག་དང་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་པ་ན་ཐད་ཀར་ད་དེང་སང་ང་ཚོ་བོད་བརྒྱབ་ནས་ཅིག་འཛམ་བུ་གླིང་གི་གནས་ཚུལ་སྐར་མ་གཅིག་གཉིས་ནང་ཁུལ་ལ་ཡང་གསང་སྤྱོད་འགྲོ་ཕྱོགས་ལ་ཡང་ག་པར་སླེབས་བྱེད་པ་ཉེན་ཆེ་ཡོད་རེད། དེ་འདྲ་ཡིན་དུས་དང་དེ་འདྲའི་གི་ཅིག་ད་འབྲེལ་བ་བྱེད་ཡག་གི་དྲ་ལམ་གྱི་ཚན་རིག་གི་ཡར་རྒྱས་དེ་ཤུགས་ཆེན་པོ་ཕྱིན་པའི་རྒྱུ་མཚན་ཐོག་ནས་ཡང་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་རེད་དྲན་གྱི་མི་འདུག་དེའི་ཐོག་ནས་ཡང་རྣམ་པ་ཚོ་ཐོག་ནས་དེ་སྔ་སྐུ་ངལ་བསྐྱོན་པ་དེ་མ་འོངས་པར་ཆ་བཞག་པ་ཡིན་ན་ང་ཚོ་རྒྱུན་ལས་གསར་པའི་ཐོག་ལ་ཡང་ས་གནས་སོ་སོའི་གི་མཐུན་འགྱུར་ལམ་སྟོན་ད་ལྟ་ག་རེ་གནང་རྒྱུ་ཡོད་པ་ཡིན་ན་འདི་ནང་ནས་ངེས་པར་དུ་ཤུགས་རྒྱབ་རོགས་ཞུ་ཞེས་འདི་ངས་འབོད་སྐུལ་ཅིག་ཞུ་ཡ་ཅིག་ཡིན། དེ་འདྲ་དེ་ཞིག་རེད། ད་བཤད་ཡ་འདྲ་དེ་མ་ཏོག་ཙམ་ཅིག་འདུག་སྟེ་ད་དུས་ཚོད་ཟིན་འགྲོ་ཚར་གྱི་འདུག་ཕ་གིའི་ཞལ་ལག་ཕལ་ཆེར་དྲག་འགྲོ་གི་མེད་འགྲོ། སོང་ཙང་དེ་ཡིན་དུས་ང་ད་ད་ལྟ་ངའི་གི་དོན་དག་རྡོག་རྡོག་འདྲ་དེ་ང་ཚོ་ད་ལྟ་གང་ཞུས་བསྡད་པ་དེ་ང་ཚོ་རྒྱུན་ལས་ཚང་མ་གསར་པ་གི་ཚང་མས་གི་ཕ་གི་རོབ་ཙམ་ཅིག་ང་ཚོ་མ་གིར་འོས་བསྡུ་བྱས་པའི་སྒང་ལ་ཡ་ག་ནས་བྱུང་། ད་ད་ལྟ་ང་ཚོ་དེ་ཡ་རྒྱ་ཆེ་མང་ཚོགས་ཀྱི་ང་ཚོ་རེ་བ་ཞིག་དང་ཡིད་ཆེས་ཤིག་བྱས་ནས་ང་ཚོ་དེ་ལས་བསྐོས་བཞག་པ་ཞིག་རེད། སོང་ཙང་ང་ཚོ་ཉི་མ་གང་འཁྱོལ་ཞིག་བྱས་ནས་དེ་ལ་རྩ་བ་ནས་འགྲིག་གི་མ་རེད། སོང་ཙང་ད་ཤུགས་རྒྱག་གི་ཡིན། དཀའ་ལས་རྒྱག་གི་ཡིན་ད་ཞིག་བྱས་ནས་ང་ཚོ་ད་གིན་གང་ལ་གང་འཚམ་རྒྱུན་ལས་རྣམ་པ་ཚོ་གྲོས་འཆམ་བྱུང་སོང་། སོང་ཙང་ཚང་མས་ཡིན་དང་ཡིན་ལས་ཀྱི་ཡིན་བྱེད་ཀྱི་ཡིན་ཟེར་གྱི་བྱ་སྤྱོད་ཡོད་དུས་གང་ལ་ཡང་དེ་ང་ཚོའི་ལས་དོན་འདི་ཅིག་བྱས་ཐོག་ལ་ཡང་དཀའ་ལས་རྒྱག་ལ་དམིགས་བསལ་དཀའ་ངལ་གང་མེད་དེ། སྐབས་རེ་ཡང་ས་གནས་ནས་ཡང་མཐུན་འགྱུར་ཅིག་གི་ཆ་རྐྱེན་དེ་ཚོའི་རིགས་དེ་འཛོམས་མ་འཛོམས་དེ་འདྲ་གི་ཡང་འཐུས་ཤོར་འགྲོ་ཡ་གི་གནས་ཚུལ་ཡོང་པ་ཡིན་དུས་དེ་འདྲ་མ་ཡོང་བ་ཅིག་རྣམ་པ་ཚང་མས་སྔར་ལས་ལྷག་ཙམ་ཅིག་རྒྱབ་སྐྱོར་གནང་རོགས་བྱེད། ཞེས་འདི་ཞུ་བ་ཡང་རྣམ་པ་ཚང་མ་སྐུ་ངལ་གང་ལ་གང་འཚམ་བྱུང་སོང་སྟེ་དགོངས་སེལ་ཞུ་བ་དང་སྦྲགས། ཚང་མ་ལ་ཡང་ཅིག་གི་སྐུ་གཟུགས་ལ་ཡང་ཐུགས་ཅག་དང་། ཨ་ནི་ཕྱི་ལོགས་ད་ཕེབས་མཁན་མང་པོ་ཡིན་དུས་གང་ལ་ཡང་ཕེབས་ལམ་ལ་ཡང་ཐུགས་ཅག་ཡོད་པ་གནང་རོགས་ཞེས་ཞུ་བ་ཡིན། ཐུགས་རྗེ་ཆེ།